ཨོ་གྲོགས་པོ་ཚང་མ་ཁམས་བཟང་། ད་མི་མང་པོ་ཅིག་གིས་ཀོང་པོ་ལུང་པ་ལ་ཡ་ཆོས་དར་བ་ཡིན་ན་སྡུག་རྟགས་རེད། དུས་འགྱུར་བ་རེད། ཀླ་ཀློ་རེད་ཟེར་ལབ་ཀྱི་འདུག་ད་དེ་འདྲས་མ་རེད། འདས་པའི་དུས་ཚོད་ནང་ལོགས་ལ་ང་ཚོ་ཀོང་པོ་ལུང་པ་ལ་ཡ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་པ་དར་ཡོད་རེད་ལ། ཨ་ནི་ལྷག་པར་དུ་ཆོས་བརྒྱུད་མང་པོ་ཅིག་གི་ཆོས་འགོ་བཟོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་རྙིང་མ་བཟོ་འདྲ་པོ་ཅིག་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་གཏེར་སྟོན་མང་པོ་ཅིག་ཕེབས་ཡོད་རེད་ལ། གཏེར་ཆོས་མང་པོ་ཅིག་དར་ཡོད་རེད་ཀོང་པོ་ས་ལ། ད་ག་ནང་བཞིན་ཆོས་ཐོག་ནས་ཟབ་ཆོས་ཞི་ཁྲོ་དང་དེ་ནས་བར་དོ་ཐོས་གྲོལ་སོགས་དེ་ཚོ་ད་དེ་ནས་དར་ཡོང་རྒྱུ་བཟོ་འདྲ་པོ་ཆགས་བསྡད་ཡོད་རེད་མང་པོ་ཅིག་ཨ་ནི་དེ་ཟབ་ཆོས་ཞི་ཁྲོ་རེད། དེ་ནས་བར་དོ་ཐོས་གྲོལ་ཟེར་ཡ་དེ་དེ་རིང་ཁ་སང་ད་ཕྱི་རྒྱལ་གྱི་མི་དེ་ཚོ་ཞིབ་འཇུག་བྱས། དེ་ལ་སློབ་སྦྱོང་བྱས། ད་དེ་ལ་དེ་ནས་དཔེ་བསྔགས་བརྗོད་བྱེད་དགོས་ཡ་ཆོས་དེ་འདྲ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་དར་ས་འགོ་དེ་ཚོ་ང་ཚོ་འདི་པ་ཆགས་བསྡད་ཡོད་རེད། ཨ་ནི་དུས་ཕྱིས་སུ་བདུད་འཇོམས་རིན་པོ་ཆེ་ཟེར་མཁན་རྙིང་མ་གི་བླ་མ་དེ་ནས་དཔེ་མི་སྲིད་ཀྱི་དེ་ནས་འཛམ་བུ་གླིང་ལ་ཡང་མཛད་འཕྲིན་དར་བསྡད་མཁན་བླ་མ་དེ་འདྲ་ཕེབས་ཡོད་རེད། དགེ་ལུགས་པའི་ཕྱོགས་ནས་ཆ་བཞག་དགོས་ན་ཨ་ནི་དགའ་ལྡན་གྱི་ཁྲི་ལ་བཞུགས་མཁན་མང་པོ་བྱུང་ཡོད་རེད། དགེ་ལུགས་ཀྱི་བསྟན་པ་སྤེལ་མཁན་མང་པོ་བྱུང་ཡོད་རེད། ཨ་ནི་ང་ཚོ་དེ་དེ་མོ་རིན་པོ་ཆེ་ནང་བཞིན་ཆོས་སྲིད་གཉིས་ལ་དབང་བའི་བླ་མ་དེ་འདྲ་ཕེབས་ཡོད་རེད། སྐད་གྲགས་ཆེན་པོ་དེ་འདྲ། དེ་ནི་དཔེ་མི་སྲིད་ཀྱི་དགོན་པ་ཡང་མང་པོ་དེ་རིང་ཁ་སང་མཇལ་རྒྱུ་ཡོད་རེད། ད་བཀའ་བརྒྱུད་པའི་ཐོག་ནས་ཆ་བཞག་པ་ཡིན་ན་དེ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་ནས་འགོ་བཙུགས་ཏེ་ཨ་ནི་བཅུ་པ་ཆོས་དབྱིངས་རྡོ་རྗེ་བར་དུ་དེ་ནི་ཀརྨ་ཀམ་ཚང་གི་བསྟན་པ་ཤུགས་ཆེ་ཤོས་བཟོ་འདྲ་པོ་དེ་ད་ང་ཚོ་ཀོང་པོ་ལུང་པར་དར་བསྡད་ཡོད་རེད། ཨ་ནི་ག་རེ་ཡོད་ཟེར་ན་ང་ཚོ་ཀོང་པོ་ལ་དེ་ནི་རྩེ་ལེ་སྒང་ཟེར་གྱི་ཡོད་རེད་པ། དེ་ཨ་ནི་ཀརྨ་བཀའ་བརྒྱུད་ཀྱི་དེ་ནི་མཛོད་ནག་ཟེར། རྩེ་ལེ་མཛོད་ནག་མ་ཟེར་མཁན་དེ་ཆགས་བསྡད་ཡོད་རེད། དེ་ནི་ཀརྨ་པ་སྐུ་ཕྲེང་གསུམ་པ་ནས་བཅུ་པ་བར་དུ་དེ་ཚོ་དེ་ནི་སྟོད་ལུང་མཚུར་ཕུ་དགོན་པ་ལ་བཞུགས་ཡོད་ན་རེད་མ་གཏོགས་དེ་མེད་ན་ཨ་ནི་རྩེ་ལེ་སྒང་ལ་བཞུགས་ཡོད་པ། རྩེ་ལེ་སྒང་ལ་བཞུགས་མེད་ན་སྟོད་ལུང་མཚུར་ཕུ་ལ་བཞུགས་བསྡད་ཡོད་པ། དེ་འདྲའི་ཅིག་གི་ད་གནས་རྩ་ཆེན་པོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་བཀའ་བརྒྱུད་པ་གི་ཆོས་ཕྱོགས་དཔེ་ཆ་མང་པོ་ཅིག་བརྩམས་ས་ཀོང་པོ་ལུང་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འཛམ་གླིང་བཀའ་བརྒྱུད་སྨོན་ལམ་ཟེར་ཡ་དེ་ཡང་ཐེངས་དང་པོ་ཚོགས་ས་དེ་ང་ཚོ་སྤེ་རི་ལུང་པ་གི་ད་སྒང་དེ་ལ་ཡ་ས་ཕུག་ཆོས་ཁང་ཟེར་གྱི་ཡོད་པ་དེ་ནང་ལ་དེ་ནི་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་གིས་དེ་ནི་དབུ་བརྩམས་བྱས། སྒར་པའི་ལོ་གསར་དང་མཉམ་དུ་བྱས་ནས་དེ་ནི་བཀའ་བརྒྱུད་སྨོན་ལམ་དེ་ཚོགས། ཨ་ནི་སྐུ་ཕྲེང་བརྒྱད་པའི་སྐབས་སུ་དེ་ནི་ཨ་ནི་གྲ་རྒྱས་པོ་མཛད་ནས་དེ་ནི་ད་རིང་ཁ་སང་ད་འཛམ་བུ་གླིང་ལ་ཡ་བཀའ་བརྒྱུད་སྨོན་ལམ་ཚོགས་བསྡད་ཀྱི་འདུག་བ། དེ་འགོ་བཟོ་འདྲ་པོ་དེ་ཨ་ནི་དེ་ཀོང་པོར་ཐུག་བསྡད་ཡོད་རེད། དེ་ངས་ད་ག་ཤེས་རྒྱུ་མ་རེད། ཀརྨ་པ་སྐུ་ཕྲེང་17་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཁོང་རང་གིས་དེ་རིང་ཁ་སང་དྲ་བའི་ལམ་ནས་ཚང་མ་ལ་གསལ་བཤད་དང་ཁྱབ་བསྒྲགས་དེ་འདྲ་བྱེད་ཀྱི་འདུག་བ། ད་ག་ནང་བཞིན་ཀརྨ་པ་སྐུ་ཕྲེང་ལྔ་པ་ནང་བཞིན་ན་ཨ་ནི་ང་ཚོ་ཀོང་པོ་རྒྱ་མདའ་གི་ས་ཆ་ལ་འཁྲུངས། ཨ་ནི་རྒྱ་ནག་གོང་མའི་གི་གདན་འདྲེན་ཞུས། དེ་ནི་ང་ཚོ་大宝王ཟེར་ཡག་མིང་དེ་ཚོ་མཚན་གསོལ། དེ་འདྲའི་གི་མཛད་འཕྲིན་བྱུང་དེ་འདྲ་དེ་འདྲ་རེད་ཟེར། ད་ང་ཚོ་གི་ལུང་པ་འདི་ལ་ཡ་ཆོས་དར་ཡོད་པ་དེ་ངོ་ཤེས། ཤེས་པ་དེ་ལ་ང་ཚོ་བདག་པོ་རྒྱབ། བདག་པོ་རྒྱབ་པ་དེ་ལ་ང་ཚོ་རྒྱུན་འཁྱོངས་བྱེད་དགོས་ཀྱི་འདུག་ང་ཚོ་ས་གནས་མི་གི་དེ་བ་དགོས་ཀྱི་རེད་བ། ཨ་ནི་ང་ཚོ་གི་མ་བ་ན་མི་གི་བཤད་ནས་ཁག་ཡོད་མ་རེད་པ། དེ་ང་ཚོ་ཅིག་མ་འཇོན་སོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ཚང་མ་གིས་དེ་ཚོ་ལ་བསམ་བློ་ཡག་མོ་ཞིག་བཏང་ཡ་འདུག་ཨ་ནི་ལོ་རྒྱུས་མང་པོ་ཅིག་བཤད་ཤེས་ཀྱི་མི་འདུག་དེ་ཚང་མ་དེ་ལ་ལྟ་གི་ལྟ་གི་རང་རང་སོ་སོ་གི་དཀའ་ལས་རྒྱ་ཆེ་རུ་ཆེ་རུ་གནང་རོགས་ཅེས་ཞུ་རྒྱུ་ཡིན།